དེ་ཡག་གོ་ལ་མཉམ་འབྲེལ་ལ་260,000་ཟེར་རིང་པོ་སྤྲད་དགོས་ཡོད་ལ། ཨ་ནི་སྐྱེ་བའི་ལས་མི་དེ་ལ་100,000་ཙམ་སྤྲད་དགོས་ཡོད་ལ། སྐྱེད་ཀ་ཙམ་སྤྲད་དགོས་ཡོད། ད་ཁོ་ལོ་གཉིས་ཙམ་འགྲོ་སོང་སྤྲད་མ། ཧ་ལོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་དེ་ཅིག་ཛ་དྲག་པོ་འདྲ་བོ་ཞིག་འདུག་ཆགས་བསྡད་འདུག་རོ། ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་མིག་དམར་ལགས། ཁོ་རང་23་རེད། ཁ་ལོ་ག་ཚོད་རེད། 27། ཁ་ལོ་27་རེད་ཤག་རོ། ཁོང་རང་ལ་ཨ་ནི་དཀའ་ལས་དཔེ་མི་སྲིད་ཅིག་ད་ད་ལྟ་དངུལ་གྱི་ཐོག་ལ་འདུག་འཕྲད་བསྡད་ཤག་རོ། དེ་དངུལ་གྱི་ཐོག་ལ་དཀའ་ལས་འཕྲད་དེ་གི་ད་རྒྱུ་མཚན་འདྲ་བོ་དེ་ཁོ་རང་ད་ཞིང་ཁ་དཔེ་མི་སྲིད་ཨེ་ཀར་མང་པོ་ཞིག་འདུག་བཏབ་བསྡད་དུས་བ་རོ། ན་ནིང་ད་ད་ལོ་བྱས་རོ། དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཤག་ཨ་ནི་བུ་ལོན་མང་པོ་ཅིག་ཁོ་རང་ལ་འདུག་ད་ལྟ་བར་ཞིང་ཁ་ཐོག་ནས་བུ་ལོན་མང་པོ་ཅིག་འདུག་མི་ལ་སྤྲད་ཡོད་ལ་ལབ་རོ། ཨ་ནི་འདི་གི་ཐོག་ལ་ཨ་ནི་ཁོ་རང་གིས་ད་ད་ང་ལ་སྐུ་མཁྱེན་ང་ལ་ཡུ་ཊུབ་ཅིག་བཟོས་ནས་ཨ་ནི་ང་ལ་འདི་དངུལ་ཅིག་ཐབས་ཤེས་བྱེད་རོགས་ཞེས་ད་ལ་ཁོ་རང་གིས་འདུག་ང་ལ་རི་ཀུ་ཨེ་སི་ཊི་བྱས་སོང་རོ། དེ་འདྲ་ཡིན་ཙང་ད་ད་ལྟ་ང་ཨ་ནི་ཁོ་རང་གིས་ད་ཆ་ཚང་ཅིག་ཁོ་རང་འགྲེལ་བཤད་རྒྱག་ཡོང་གི་རེད་རོ། ཁོ་རང་དཀའ་ངལ་ག་ཚོད་ཡོད་མེད་ཅིག་ཡོད་རོ། ཁོ་རང་འགྲེལ་བཤད་རྒྱག་ཡོང་གི་རེད། ཨ་ནི་དངུལ་གྱི་ཐོག་ལ་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་ཞུས་ཡོད་རོ། ཁོ་རང་དཔེ་མི་སྲིད་དཀའ་ལས་རྒྱག་བསྡད་མཁན་རེད། ཞིང་ཁ་གི་ཐོག་ལ་ཨེ་ཀར་མང་པོ་བཏབ་བྱས་དཀའ་ལས་དཔེ་མི་སྲིད་རྒྱག་བསྡད་མཁན་དེ་རེད་རོ། དེ་ནས་ད་ཁོ་རང་གིས་ཨ་ནི་ད་ཞིང་ཁ་བཏབ་གི་ཨ་ནི་ཁོ་རང་གིས་འགྲེལ་བཤད་རྒྱག་ཡོང་གི་རེད། ཨ་ནི་ཚང་མ་ལ་རོ་བརྙན་ཐུང་མུ་མཐུད་ནས་ཡོད་གཟིགས་རོགས་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཞིང་ཁ་ད་ན་ནིང་དེ་འདྲ་ནང་ཆར་པ་མ་བརྒྱབ་ན་ནི་དཀའ་ངལ་ཞེ་པོ་འཕྲད་སོང་། ནི་ཞིང་འདི་སྔོན་ལོ་དུ་ནང་ལ་འོ་སོ་བྱུང་དེ་འདུག་ད་ན་ནིང་ཅིག་ཆར་པ་མ་བརྒྱབ་ན་ད་ན་ནིང་ཆ་བཞག་ན་ཨེ་ཀར་30-40་བཏབ་ཡིན། ཨ་ནི་ཨ་ལུ་ནི་དེ་མང་དེ་སྔོན་ལོ་རྟག་པར་འོ་སོ་བྱུང་གི་འདུག་ད་ན་ནིང་དེ་འདྲ་བཏབ་དུས་ད་ཆར་པ་མ་བརྒྱབ་ནས། དེ་ཚོ་མ་སྐམ་ནས་ཨ་ནི་བུ་ལོན་དེ་འདྲ་སྤྲད་ཐུབ་མ་སོང་། མཉམ་འབྲེལ་ཆ་བཞག་ན་300,000་དང་ཕྱེད་ཀ་ཙམ་སྤྲད་དགོས་ཡོད། ཨ་ནི་གསུམ་ཕྱེད་ཀ་སྤྲད་དགོས་དུས་ཨ་ནི་སྤྲད་ཐུབ་མ་སོང་། དེ་ནས་ཨ་ནི་100,000་གི་བོད་གཞུང་གི་ཨ་ནི་ཁོང་བརྒྱུད་ནས་ཡར་རོགས་པ་བྱས་ཨ་ནི་996་དུས་སུ་རག་སོང་། དེ་ནི་དེ་ཡིན་ཞོར་དུ་ཨ་ནི་ཨ་ནི་དེ་ནི་དེ་མཉམ་འབྲེལ་ཡར་སྤྲད་པ་ཡིན། དེ་ཡང་སྒོར་མོ་ཞུ་སྟངས་ཀྱི་100,000་སྤྲད་ཡིན། ད་260,000་སྤྲད་ལྷག་ཡོད་མཉམ་འབྲེལ་བུ་ལོན། ཨ་འདི་མོ་ཞིང་ཁ་གཞན་པ་ལ་ཞིང་ཁ་བཏབ་པའི་ལས་ཀ་བྱས་ལ་ཨ་འདི་ནི་100,000་ཙམ་སྐྱེས་ཡོད་ལ། ཨ་བོ་དེ་ཨེ་ཡིན། ད་འདིའི་སྤྲད་རྒྱུ་ཡིན། ཨ་འདི་འདྲའི་དཀའ་ངལ་འཕྲད་སོང་ལ། ཨ་ད་ལོ་ཆ་བཞག་ནས་ད་ཞིང་ཁ་འདི་འདྲའི་ད་ལོ་ད་ཏོག་ཉུང་བཏང་ཡིན་ལ། ད་འདི་འདྲའི་ཤོད་ཀྱི་ཡོང་མ་སོང་། ཏོག་ཉུང་བཏང་ཡིན། ཉུང་བཏང་ནས་ཨེ་ཀར་20་ཙམ་བཏབ་པའི་ཕྱིན་ཡིན། ཨ་འདི་ཡང་བྱུང་མ་སོང་། ད་ལོ་ཆར་པ་མ་བརྒྱབ་བྱུང་མ་སོང་། ན་ནིང་དེ་ཨ་ལུ་རེ་ཅིག་བཏབ་ཡིན་ཏེ་ཨ་ལུ་འདི་སྔོན་ལོ་ད་ཨ་ལུ་འོ་སོ་བྱུང་། ན་ནིང་ད་ཨ་ལུ་ཏོག་ཡག་བྱུང་མ་ཡོང་བསམ་ནས། ཨ་ལུ་འབོ་ར་150་བཏབ་ཡིན། ད་དེ་རྒྱུན་ཁོ་རང་མ་རྩ་ཁོ་རང་མ་སོན་ཡོང་ཁོ་རང་ལ་250,000་ལ་སླེབས་སོང་། ཨ་ནི་འདུག་སེ་བྱུང་མ་སོང་ལ། འདི་ནི་དཀའ་ངལ་འཕྲད་སོང་། ཨ་ནི་ད་ལོ་འདི་ད་ལུས་སོན་ལུས་ད་ལོ་ཨེ་ཀར་20་བཏབ་ཡིན། འདི་ལ་སོན་ལུས་ཁོ་རང་110,040་ཙམ་འགྲོ་སོང་འགྲོ་སོང་། ཨ་འདི་ནང་བཞིན་ཀྲག་ཀྲག་བཏང་རེད། ད་ཀྲག་ཀྲག་རང་ད། ང་ཚོ་མ་སྤེན་པ་ཚེ་རིང་ལགས་བཏང་སོང་། མཉམ་འབྲེལ་ནི་བུ་ལོན་སྤྲད་མ་ཐུབ་སོང་། ཨ་ཀྲག་ཀྲག་བཏང་མ་སོང་ལ། དྲང་པོ་ཡིན། མཉམ་འབྲེལ་ཀྲག་ཀྲག་བཏང་མེད་གསུངས་སོང་། བུ་ལོན་པོ་ལ་མ་སྤྲད་ན་དེ་ནི་བཏང་ལམ་ཡག་པོ་ཡོང་གི་མ་རེད་ཟེར་གསུངས་སོང་། ཨ་ནི་མཉམ་འབྲེལ་ལ་ཁ་ན་ཁ་མི་འདུག་ཟེར། ཨ་ནི་འདི་གི་ཨ་ནི་མཉམ་འབྲེལ་བཏང་མེད་ལ་ད་ཞིང་ཁ་ཡིན་གྱི་ལྟ་བར་མི་བུ་ལོན་སྤྲད་བར་སོང་། ད་ལོ་ཨ་ནི་སྤེན་པ་ཚེ་རིང་ལགས་ཁོ་ཅིག་ཀྲག་ཀྲག་བཏང་རོགས་བྱས་ནས་ཨེ་པི་ལེ་ཞིག་གི་ད་ཁོ་ཅིག་ཁོ་ལ་ཞུ་ཕུལ་འདི་ཁོ་ཡ་ཡ་ད་ཁྱོད་མཉམ་འབྲེལ་བཏང་བར་ད་ཟེར་ཁོ་གི་ཨ་ནི་མཉམ་འབྲེལ་བཏང་ལ་ནི་ད་མཉམ་འབྲེལ་ལམ་སང་བཏང་ཁོ་ཚོས་བཏང་གི་མི་འདུག་ལ་ཕྱིན་མ་སོང་། ངས་ཁོ་ཅིག་རང་བཏང་རོགས་བྱེད་ལ་ཡིན། ཡ་ཡ་ཨ་ནི་མཉམ་འབྲེལ་བཏང་མ་ནི་ཇི་སྙེད་བཏང་བ་ནི་བཏང་བ་ལ་སོང་། ཨ་ནི་ཁོ་བཏང་སོང་། འདི་ཀྲག་ཀྲག་བཏང་ལ་ཁོ་རང་ལ་160,000་བིལ་དེ་འདྲ་སླེབས་སོང་། ཨ་ནི་ཁོ་ཅིག་ད་རོགས་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ང་རང་ཆ་བཞག་ཞིང་ཁ་ཁོ་རང་ལ་དབྱིངས་ཞུ་བ་འདི་འདྲ་ཡིན། སྔོན་མ་ནི་དར་ལྕོག་མང་པོ་བཟོ་གི་ཡོད། དར་ལྕོག་བཟོས་ནས་དར་ལྕོག་མང་པོ་བཙོང་གི་ཡོད། དར་ལྕོག་བཟོས་ནས་ད་དར་ལྕོག་དེ་ག་དང་མེ་སོར་ནས་རྒྱ་གར་འགྲོ་ནས་ཚོང་པ་དེ་ཉོས་ནས་ད་ཚོང་པ་བར་རྒྱ་གར་འགྲིག་འདུག་ང་ཚོ་བོད་པ་འགྲོ་ནས་གླེང་གི་མི་འདུག་ཞུ་ཡ་ཡིན། འདི་འདྲ་ཞུ་ཡ་ཡིན། སྤེན་པ་ཚེ་རིང་ལ་ག་ཚོད་སྤྲད་པ་འབུམ། སྤེན་པ་ཚེ་རིང་160,000་སྤྲད་དགོས་ཡོད། ང་རང་བཞུགས་སྒར་དགོང་དག་སྔོན་མ་དར་ལྕོག་བཟོས། ད་དར་ལྕོག་བཟོས་ནས་ཡོང་མི་འདུག་ལ། ཉུང་ངུའི་སྐོར་མི་འདུག་ཚོང་པ་སློང་མི་འདུག་ད་འདི་དར་ལྕོག་བཟོས་མི་འདུག་ལས་ཀ་དེ་འདྲ་བྱེད་བསྡད་ཀྱི་ཡོད། ལས་ཀ་གང་སྐྱོན་བྱེད་ཀྱི་ཡོད། ན་ནིང་ཆ་བཞག་ནས་སྟོན་ཐོག་མ་བྱུང་རྐྱེན་གྱིས་ད་ནང་བསྡད་དེ་ནས་ཆོ་མི་སོང་། ལས་ཀ་ར་བཙལ་འདི་ངའི་རོགས་པ་ཅིག་ལས་ཀ་སྤྲད་སོང་། ཕ་ག་ཨེ་ལུ་ལེ་ཅིག་ལ་སུ་མིང་པུལ་ཟེར་དེ་ལ་མ་བྱན་ཤོག་ལབ་སོང་། མ་བྱན་ཡོང་རོགས་བྱེད་ལབ་སོང་། ང་ཡོང་གི་ཡིན་ལབ་ཡིན་ཁོ་རང་ལ། ཨ་ཧན་ད་ཤོག་ལ་ཕྱི་ཟླ་3་པའི་ནང་ཧན་ད་ང་ཡོང་ཚུལ་མ་རེད། ཞིང་ཁ་མ་ག་མི་སྲིད་ལྟ་ཅི་ཡིན། ཕྱི་ཟླ་4་པའི་ཏ་རིག་1་ནས་ང་ཡོང་གི་ཡིན་ལབ་ཡིན་ཁོ་རང་ལ་རོ། ཨ་ཅག་དེ་འདྲ་སྤྲད་དགོས་ལབ་སོང་། ཕྱི་ཟླ་4་པའི་ཏ་རིག་1་ནས་ང་ཡོང་གི་ཡིན་ལབ་དུས་ཁོ་ད་གཏན་འཁེལ་ནས་བསྡད་ཡིན། ང་ད་མ་ག་བཙོང་གཙང་མ་བཟོས་གང་ག་ཕྱི་ཙང་ནས་མ་ག་ལྷག་མ་འདི་ནས་ན་ནིང་མ་ག་བྱུང་ཡག་སྐོར་དོ་པོ་བརྒྱ་དང་ད་ལྟ་བྱུང་སོང་། དེ་ནས་ཨ་ནི་100,000་ནི་བོད་གཞུང་འཇམ་དབྱངས་ལགས་བརྒྱུད་ནས་གཡས་སྐོར་ནམ་རྒྱུན་གཡས་སྐོར་ལ་3000་ཙམ་ཕྱིན། འོ་འདི་སྤྲད་པ་ཡིན། 100,000། ཨ་འདི་ལྷག་མ་དེ་ཨ་ལུ་བ་ལ་260,000་ཨ་ལུ་ལ་བུ་ལོན་ཟུག་དེ་བས་བཙོན་རུང་པ་ན་ཉེ་ག་ཅིག་དེ་ནས་200,000་དེ་ ཨ་ནི་ཨ་ལོ་བར་སྤྲད་ཡིན། དེ་འདྲ་ཨ་ལོ་བར་4000་སྤྲད་ལྷག་ཡོད་ལ། འདི་འདྲ་ཡིན་དཀའ་ངལ་ལས་ཀ་ནི་བྱེད་ཡོད་ལ། ད་ཕ་ག་མ་བྱན་རྒྱུག་པ་འགྲོ་དུས་ནི་ད་ཅི་འདྲ་ཞི་བའི་ལྟར་ཅིག་ལ་མ་བྱན་ལས་ཀ་ཕ་ག་འགྲོ་བ་ཡིན། འགྲོ་དུས་ནི་གཡོག་པོ་ཚོ་འདི་གི་ད་སྦྱིན་བདག་གི་མ་བྱན་མོ་གོ་ལ་འདུག་ཟེར་ཟེར་བ། ཨ་ནི་བྱེད་ཡ་མེད་ཙང་ཚུར་རང་རྒྱ་ལོག་འོང་། ཚུར་ལོག་འོང་ཨ་ནི་ད་ཞིང་ཁ་འདི་ཕྱིན་ན་སྟབས་བདེ་ཡིན་ལ། འདི་འདྲ་ཞིག་བྱུང་། དཀའ་ངལ་དངོས་གནས་དྲང་གནས་ཡིན་ད། རྫུན་མ་བཤད་རྒྱུ་དང་འདི་འདྲ་རྒྱུན་མེད་གསུང་བ་ཡིན་ལ། ཨ་ནི་སྐུ་མཁྱེན་རོགས་པ་གང་ཐུབ་གནང་རོགས་གྱིས། ང་སྤུན་ཀྱག་འདི་ཡོད། སྤུན་ཀྱག་མང་པོ་ཡོད། སྤུན་ཀྱག་འདི་རོགས་པ་བྱེད་ཀྱི་ཡོད། བྱེད་མ་བྱེད་པ་མེད། ད་ཁོང་ཚོའི་བྱེད་ཕྱོགས་འདི་ཨ་ནི་ད་འགྲོ་སོང་ཞིང་ཁ་འགྲོ་སོང་བཏང་བྱས་ནི་ཁོ་ར་ཕར་འགྲོ་སོང་ཁོང་ཚོའི་རོགས་པ་བྱེད་ཀྱི་པར་འགྲོ་སོང་བཏང་བྱས་རེད། སྤུན་ཀྱག་འདི་ཚོ་སྐོར་ཙི་གོ་མ་སི་སི་ལ་ཡིན་ང་རང་། དཀའ་ངལ་དངོས་གནས་དྲང་གནས་ཡིན་ལ། འདི་འདྲ་ཡིན། ལས་ཀ་མ་བྱེད་འདི་འདྲ་ངས་མེད། ལས་ཀ་ཞིང་ཁ་ལས་ཀ་ལ་དགའ་སྐྱོ་འདི་འདྲ་ཡིན་ལ། ཞིང་ཁ་ཁོ་རང་ལ་དགའ་བསྡད་འདི་འདྲ་ཡིན། འདི་འདྲ་བྱུང་དུས་བྱུང་སོང་། ཨ་ནི་སྐུ་མཁྱེན་རོགས་པ་གནང་བ་བྱེད་ཚང་མ། ཐུགས་རྗེ་གནང་། Stop བྱེད། སྤྲད་ཡག་ལ་མཉམ་འབྲེལ་ལ་100000་6000། 200000་6000། ཨ་ནི་སོན་རིན་པོ་སྤྲད་དགོས་ཡོད་ལ། ཨ་ནི་སྐྱེ་བའི་ལས་ཀྱི་མི་དེ་ལ་100000་ཙམ་སྤྲད་དགོས་ཡོད་ལ། སྐྱེད་ཀ་ཙམ་སྤྲད་དགོས་ཡོད། ད་ཁོ་ལོ་གཉིས་ཙམ་འགྲོ་སོང་སྤྲད་མ་ཐུབ་ནས། སྐྱེ་བའི་རྒྱག་པོ་དེ་ལ་ཨ་ནི་སྤེན་པ་ཚེ་རིང་ལ་ཀྲག་ཀྲག་གི་རིན་པ་ཨ་ནི་100000་6000་སྤྲད་དགོས་ཡོད་ལ། ཨ་ནི་ཁོ་ད་ལོ་ག་དེ་ཨ་ནི་སོན་རིན་པ་ཨ་ནི་104000་སྤྲད་དགོས་ཡོད་ལ། ཨ་ནི་ཨ་ལོ་བཙོང་བ་འདི་ལ་པེ་ཤ་སྤྲད་ལྷག་ཡོད། 4000་སྤྲད་ལྷག་ཡོད་ལ། དེ་ཨ་ནི་མཉམ་འབྲེལ་ལ་ད་བོད་གཞུང་གི་ང་ཚོ་དབྱར་ཁ་ལ་སྒོར་མོ་3000་3000་དབྱེ་དགོས་རེད། དེ་བས་ད་70,000་བྱས་ཡང་སྤྲད་དགོས་ཡོད། ད་སྤྲད་རྒྱུ་ཡིན་ད་གསུམ་པའི་ཏ་རིག་15་སྤྲད་དགོས་རེད་ལ། འདི་ཡང་སྤྲད་དགོས་ཡོད། དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། ཁྱེད་ཨ་ར་ཏུང་། ལགས་སོ། ད་དེ་མིག་དམར་ལགས་ཀྱིས་ཞུས་པ་ནང་བཞིན་རེད། ཁོ་རང་གི་གནས་སྟངས་དེ་ཆ་ཚང་ཞིག་ད་ལྟ་བརྙན་ཐུང་ནང་ལ་འདུག་ཆ་ཚང་ཞིག་འདུག་གསུངས་སོང་ར། ཨ་ནི་ཁོ་རང་འདྲ་བོ་ཞིག་ན་ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་གྲོང་སྡེ་སི་གི་ཆ་དེ་གི་འོག་རེད་ར། ཨ་ནི་ཁོ་རང་ཨ་ནི་ཆང་རག་ནི་ཁྱོན་བཏུང་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་བི་རི་འདྲ་ད་བཏུང་བི་རི་བཏུང་གི་ཡོད་ལབ་འདུག་ལབ་ར། ཆང་རག་དེ་འདྲ་ཁྱོན་བཏུང་ཡོད་མ་རེད། པེ་ཤ་དེ་ཚོ་ཡང་ཁ་ཤས་ཡོད་ར། ཆང་རག་བཏུང་བྱས་ཐེ་སི་པི་སི་བཏང་མཁན་དེ་འདྲ་ཡོད་ར། བུ་ལོན་ཟུག་བྱས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ར་བཏུང་མེད་ར་ཆང་རག། ཆང་རག་ཤོ་སྦག་ལ་རྒྱུན་ཁོ་རང་ཁ་རྒྱག་གི་མེད་ལ། གཉེར་རོགས་པ་ར་ཧ་གོ་གི་ལ། ལགས་སོ། ཁོ་རང་དེ་ཆང་རག་དང་ཤོ་སྦག་ལ་ནི་ལག་པ་སྐོར་འཆང་གི་མེད་ཟེར་ར། ཁོ་རང་འདི་ནི་ཆ་ཆོད་ཡིན། ང་རང་ཨ་ན་པ་ན་ཏི་ཏི་པུ་ར་ཞིང་ཁ་ལ་འགྲོ་སོང་ལ། པུ་ར་ཞིང་ཁ་པེ་ཤ་པུ་ར་ཞིང་ཁ་ལ་བཏང་ཡིན། ཡོད་དེ་པུ་ར་ཞིང་ཁ་ལ་བཏང་ཚར་ཡིན་ལ། ཨ་ནི་སྤུན་ཀྱག་འདི་འདི་ལོ་ལ་ཨ་ན་པ་ན་ཏི་ལ་དེ་ཚོ་པུ་ར་ད་ཞིང་ཁ་ལ་རང་འགྲོ་སོང་བཏང་འདུག་བསྡད་ཡིན་ལ། ད་གྱོང་རག་སོང་ཕྱིན་ད་དེ་དོན་ཅི་ཡང་མེད་ལ། ད་དཀའ་ངལ་འཕྲད་ནས་འུ་ཐུག་ནས་ད་གྱོང་ཁེལ་སོང་། ལགས་སོ། ཨ་ནི་ཁོ་རང་དེ་ད་ལྟ་ཁོ་རང་གསུངས་པ་ནང་བཞིན་རེད། དཀའ་ངལ་འཕྲད་འདུག་ཟེར་འུ་ཐུག་ནས་ད་བརྙན་ཐུང་ནང་ལ་མ་ཐོན་རང་ཐོན་འདྲ་བོ་ཞིག་འདུག་ཐུག་སོང་ལབ་སོང་། ཁོ་རང་གསུང་གི་འདུག་ཁོ་རང་ང་ལ་བརྙན་ཐུང་བཟོ་རོགས་བྱེད་ལབ་སོང་ར། དེ་འདྲ་ཡིན་ཙང་ར་ད་ཁོ་རང་དཀའ་ངལ་དེ་ཆ་ཚང་ཅིག་ད་ལྟ་བརྙན་ཐུང་ནང་ལ་འདུག་བཤད་ཚར་སོང་ར། སྤུན་ཀྱག་དེ་ཚོ་གིས་རོགས་པ་བྱེད་ཀྱི་འདུག་ཟེར་ར། ཡིན་ན་པས་ཞིང་ཁ་བཏབ་ནས་ཞིང་ཁ་ཁོ་རང་ལ་དངུལ་འདུག་ཞིང་ཁ་ཁོ་རང་ལ་འགྲོ་སོང་བཏང་བསྡད་ཀྱི་ཡོད་ཟེར་ར། འདི་བྱས་ནས་ད་ད་ལྟ་ཞིང་ཁ་འདྲ་བོ་བྱས་ན། ད་ང་ཚོ་ཧ་མཐོང་མཐོང་བ་རེད། རྟག་པར་མཐོང་མཐོང་བ་རེད། ཁོ་དཀའ་ལས་ག་ཚོད་རྒྱག་གི་ཡོད་མེད། ཞིང་ཁ་ཨེ་ཀ་ག་ཚོད་བཏབ་ཀྱི་ཡོད་མེད་རེད་བ། ཨེ་ཀ་30 40་སྒང་བཏབ་དགོས་རེད་བ། དེ་འདྲ་ཡིན་ཙང་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་ཁོ་རང་ང་ཚོ་གི་ད་ཀོ་ལེ་གྷལ་གཞིས་ཆགས་མི་གང་ཟག་ཅིག་གིས་ད་ཧ་གོ་བསྡད་དགོས་རེད། དེ་འདྲ་ཡིན་ཙང་ད་ཁོ་རང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་དུས་ག་ནས་ད་བུ་ལོན་མང་པོ་ཊོ་ཊལ་700,000་ཞིག་འདུག་བུ་ལོན་ཆགས་བསྡད་ཀྱི་འདུག་རེད་བ། བདུན་ཆགས་བསྡད་ཀྱི་འདུག་བ། 700,000་ཞིག་འདུག་བུ་ལོན་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི། བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་ཁོ་ལ་རོགས་པ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོགས། དངུལ་གྱི་ཐོག་ལ་རོགས། ཨ་ནི་བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་གྱིས། ཁོ་རང་དཀའ་ངལ་དངོས་གནས་འཕྲད་བསྡད་རྒྱུ་དེ་འདྲ་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་རོགས། ཨ་ནི་འདི་གི་རྗེས་ལ་ཨ་ནི་ཁོ་རང་གི་ད་ད་ལྟ་ཞིང་ཁ་གི་གཡས་གཡོན་དེ་ཚོ་ངས་ཏོག་ཙམ་ཏོག་ཙམ་ངས་ཁྱེད་རང་ཚོ་བརྙན་ཐུང་ནང་ལ་ཏོག་ཙམ་སྟོན་དགོས་ལབ་ནས་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་གང་མང་མང་ཅིག་ཁོ་རང་ལ་དངུལ་ཐོག་ལ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ངའི་བི་ཝར་ཚང་མ་ལ། ཡ། ཐུགས་རྗེ་གནང་། རྒྱབ་སྐྱོར་གནང་རོགས་གྱིས། ཐུགས་རྗེ་གནང་ཚང་མ་ལ། ལགས་སོ། ཡ། ཨ་ནི་ད་ལྟ་མིག་དམར་ལགས་ཀྱི་ཞིང་ཁ་འདྲ་བོ་ནང་དེ་འདི་ཆགས་བསྡད་འདུག་དེ། འདི་གཡས་གཡོན་ལ་ད་མ་གིའི་དམིགས་བསལ་གྱི་མ་གིའི་རྡོའི་ཁོ་ར་མི་འདུག་ར། ཁོ་ར་རྩྭ་གིས་གང་བསྡད་ཤག་ཁ་སང་འདི་བར་དུ་དེ་ལ་ཨེ་ཀ་8་ཞིག་ཡོད་ས་ར། ཨེ་ཀ་8་ནི་ར་ཊག་ཊར་གཅིག་རང་གཅིག་རག་སོང་ས། ཊག་ཊར་གཅིག་ལོ་གཅིག་རག་སོང་ས། ཨ་ནི་ཞིང་ཁ་གཞན་དག་བ་ལ་ཡོད་ར། ཊོ་ཊལ་ཞིང་ཁ་ག་ཚོད་བཏབ་ཡོད་ད་ལོ། 21་དང་ཕྱེད་ཀ་བཏབ་ཡོད་ས། ཨེ་ཀ་21་དང་ཕྱེད་ཀ་བཏབ་ཡོད་ས་ར། ད་གནས་སྟངས་འདྲ་བོ་ཁོ་ར་ད་ད་ལྟ་ཞིང་ཁ་འདྲ་བོ་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ད་མ་བ་དེ་ཚོ་ད་ས་མ་ནི་མ་བརྙན་ཐུང་བཟོ་བ་འདྲ་བོ་ད་ཞིང་ཁ་ཆུ་ནི་མ་ཡོད་མེད་རེད་ལབ་ན་འགྲིག་གི་རེད། ད་ཆུ་ནི་མི་འདུག་ར། དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། ཁོ་རང་གི་ཞིང་ཁ་གཡས་གཡོན་དེ་ཨེ་རེད་དེ་དེ་ཆགས་བསྡད་ཀྱི་འདུག་ཡ་ཡ། ཨ་ནི་ད་ད་ལྟ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ཅིག་ལ། ཨ་ནི་ཁོ་རང་ལ་གང་མང་མང་ཅིག་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། དངུལ་གྱི་ཐོག་ལ་ཁོ་རང་དཀའ་ངལ་དཔེ་མི་སྲིད་འཕྲད་བསྡད་ཤག་ར། དེ་འདྲ་ཡིན་ཙང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ལབ་ཞུ་ཡ་ཡིན། ངེད་ཀྱི་བི་ཝར་ཚང་མ་ལ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལོ་ཆ་བཞག་ན་ཨེ་ཀ་17་ཕྱེད་ཀ་མ་གན་དེ་རེད། ད་འདི་མ་མི་འདུག་མ་གན་འདི་འདྲ་ཅིག་མ་མི་འདུག་ལགས། མ་རྨོས་སྤོ་ལོ་ཆུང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 ་རེད་ལ་འདི་འདྲ་ཞིག་འདུག་མ་རྨོས་ཡང་དེ་རེད། ད་འདི་ཞིང་ཁ་འདི་ཆུ་བཏང་ཡ་ཞིག་ཞིང་ཁ་ཡིན། ད་འདི་ཏོག་ཙམ་དྲག་འདུག་ཆུ་བཏང་ཡ་རེད་ཞིང་ཁ་འདི་ལ་ལ། འདི་འདྲའི་ཞུ་འདོད་བྱུང་སོང་། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་དེ་ནང་ཆེན་རྒྱ་ཤོད་ནས་ལམ་ཁ་མེན་རོཌ། ནང་ཆེན་རྒྱ་ཤོད་དགོན་པ་མེན་རོཌ་རོ། ཆུ་དེ། ཉེན་རྟོག་དེ་ཆ་ཆ་ལ་དེ། དགོང་དག་ཆུ་ཚོད་6་དང་ཕྱེད་ཀ་གི་བིའུ་དང་དེ་འདྲའི་ཆ་དེ་འོ་ད་དེ། ཡ་ད་དེ་ཀིན་ཏོ་ཧོ་དོ། འདི་ཨོ་པན་ཇིམ།